བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་དང་བཅས་གཟའ་ཟླ་བའི་གསར་འགྱུར་ལས་རིམ་འགོ་འཛུགས་ཀྱི་ཡིན། ད་རིང་བོད་རྒྱལ་ལོ་2144་རབ་གནས་མེ་བྱ་ལོའི་བོད་ཟླ་9་པ་ཐ་སྐར་ཟླ་བའི་ཚེས་པ་4་དང་། ཕྱི་ལོ་2017་ལོའི་ཟླ་བ་10་པའི་ཚེས་པ་23་རེས་གཟའ་ཟླ་བའི་གསར་འགྱུར་ལས་རིམ་འདིའི་ནང་དུ། ཉི་ཧོང་སྲིད་བློན་ཤིན་ཛོ་ཨ་བེ་མཆོག་ལ་རྒྱལ་ཡོངས་འོས་བསྡུ་ཆེན་མོར་སླར་ཡང་རྒྱལ་ཁ་ཐོབ་པར་དཔལ་ལྡན་སྲིད་སྐྱོང་མཆོག་གིས་འཚམས་འདྲི་ཞུ་བའི་སྐོར་དང་། ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་ནིའུ་ཛི་ལན་གྱི་སྲིད་བློན་གསར་པར་ཡང་འཚམས་འདྲི་ཞུ་བའི་སྐོར། ད་ག་ནང་བཞིན་བོད་ཕྲུག་ཁྱིམ་སྡེ་དབུ་བརྙེས་ནས་མི་ལོ་57་འཁོར་བའི་དུས་དྲན་སྲུང་བརྩི་ཞུས་པ་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་གཤམ་ལ་གཟིགས་རོགས་གནང་། ཉི་ཧོང་གི་རྒྱལ་ཡོངས་འོས་བསྡུ་ཆེན་མོའི་ནང་ཉི་ཧོང་གི་སྲིད་བློན་སྐུ་ཞབས་ཤིན་ཛོ་ཨ་བེ་མཆོག་དང་། ཁོང་གིས་སྣེ་ཁྲིད་པའི་གུ་ཡངས་མང་གཙོ་ཚོགས་པར་རྒྱལ་ཁ་ཐོབ་པར་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་འཚམས་འདྲི་ཞུས་འདུག་དཔལ་ལྡན་སྲིད་སྐྱོང་མཆོག་གིས་སྲིད་བློན་སྐུ་ཞབས་ཨ་བེ་མཆོག་ལ་སླར་ཡང་རྒྱལ་ཡོངས་འོས་བསྡུ་ནང་ཚད་མཐོའི་རྒྱལ་ཁ་ཐོབ་པར་འཚམས་འདྲི་ཞུས་པ་དང་སྦྲགས། ཉི་ཧོང་གཞུང་མང་གཉིས་ནས་ད་བར་བོད་དོན་ཐོག་ལ་རྒྱབ་སྐྱོར་སྤྱི་དང་། ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་དཔལ་ལྡན་སྲིད་སྐྱོང་མཆོག་རང་ཉིད་དང་། ད་ག་ནང་བཞིན་བོད་མིའི་དབུ་ཁྲིད་རྣམས་ཉི་ཧོང་དུ་ཕེབས་པའི་སྐབས་སུ་རྒྱབ་སྐྱོར་གང་ལེགས་གནང་བཞིན་པར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུས་འདུག་ཕྱོགས་མཚུངས་སླར་ཡང་སྲིད་བློན་གྱི་མཛད་ཁུར་བཞེས་པའི་སྐབས་སུ་བྱ་བ་ཐམས་ཅད་གེགས་མེད་ལམ་ལྷོང་ཡོང་བའི་སྨོན་འདུན་ཡང་ཞུས་འདུག་ལ། བོད་མིའི་སྒྲིག་འཛུགས་ཀྱི་དབུ་མའི་ལམ་སྲིད་བྱུས་ཐོག་ནས་བོད་ཀྱི་གནད་དོན་སེལ་རྒྱུར་སྔར་བཞིན་རྒྱབ་སྐྱོར་གནང་སྐྱོང་ཡོང་བའི་རེ་འདུན་ཡང་ཞུས་འདུག་དེ་སྔ་ཕྱི་ལོ་2012་ལོའི་ཟླ་བ་4་པའི་ནང་དཔལ་ལྡན་སྲིད་སྐྱོང་མཆོག་ཉི་ཧོང་དུ་ཕེབས་པའི་སྐབས་སུ་སྐུ་ཞབས་ཨ་བེ་མཆོག་དང་མཇལ་འཕྲད་བྱུང་བ་དང་། སྐབས་དེར་ཨ་བེ་མཆོག་གིས་བོད་ཀྱི་གནད་དོན་ཐོག་ལ་ཉི་ཧོང་ཆབ་སྲིད་ཚོགས་པ་འདྲ་མིན་གྱིས་རྒྱབ་སྐྱོར་བྱེད་བཞིན་པ་ཞིག་ཆགས་ཡོད་པ་དང་། ཁོང་རང་ཉིད་ནས་ཀྱང་བོད་དོན་ཐོག་ལ་རྒྱབ་སྐྱོར་གང་ཐུབ་ཞུ་རྒྱུ་ཡིན་གསུངས་པ་མ་ཟད། ཁོང་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་འཕྲད་ཞུས་ཏེ། བོད་དོན་ཐོག་མུ་མཐུད་རྒྱབ་སྐྱོར་གནང་རྒྱུ་ཡིན་ཅེས་བསྐྱར་ནན་གྱིས་ཞུས་ཡོད་པ་རེད། སྤྱིར་རྒྱལ་ཁབ་གང་སར་གྲོས་ཚོགས་འཐུས་མི་ཤ་སྟག་ལས་གྲུབ་པའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་ཞེས་པ་མང་དག་ཞིག་གསར་འཛུགས་གནང་ཡོད་པ་དང་། ཉི་ཧོང་ཆ་བཞག་ན་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ནང་དུ། གྲོས་ཚོགས་འཐུས་མི་མང་ཤོས་འཛུལ་ཞུགས་ཡོད་པའི་བོད་དོན་རྒྱབ་སྐྱོར་ཚོགས་པ་ཞིག་ཆགས་ཡོད་པ་རེད། ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་ལྕམ་སྐུ་ཇེ་སིན་ཌ་ཨར་ཌེན་མཆོག་ནིའུ་ཛི་ལན་ཡུལ་གྱི་སྲིད་བློན་གསར་པར་འོས་འདེམས་བྱུང་བར་ཁོང་མོར་ཡང་འཚམས་འདྲི་ཞུས་གནང་འདུག་ལྕམ་སྐུ་ཇེ་སིན་ཌ་མཆོག་ནི་ཡུལ་དེར་འདས་པའི་མི་ལོ་150་རིང་སྲིད་བློན་རིམ་པ་ཞིག་ཕེབས་པའི་ཁོངས་ནས་སྐུ་ན་གཞོན་ཤོས་དང་བུད་མེད་ཀྱི་སྲིད་བློན་གསུམ་པ་དེ་ཆགས་ཡོད་པ་རེད། དེ་ཡང་འཚམས་འདྲི་དེའི་ནང་དུ་ལྕམ་སྐུ་མཆོག་གིས་གོ་ལའི་ཁོར་ཡུག་སྲུང་སྐྱོབ་དང་སྤྱི་ཚོགས་ནང་འདྲ་མཉམ་མེད་པའི་དཀའ་ངལ། ད་ག་ནང་བཞིན་བུད་མེད་འཚོ་བའི་དཀའ་ངལ་གནས་སྟངས་སོགས་ཇེ་བཟང་དུ་གཏོང་རྒྱུ་སོགས་ཀྱི་ཐོག་ལ་ཁས་ལེན་གནང་བ་དེས་དབུ་ཁྲིད་ཀྱི་འཆར་སྣང་དང་ཕུགས་རྒྱང་རིང་པོར་དགོངས་པ་གཏིང་ཟབ་བཞེས་མཁན་ཞིག་ཡིན་པ་གསལ་པོ་རེད་ཅེས་འཁོད་འདུག་དཔལ་ལྡན་སྲིད་སྐྱོང་མཆོག་ཕྱི་ལོ་2017་ལོའི་ཟླ་བ་5་པའི་ནང་དུ་ནིའུ་ཛི་ལན་ཡུལ་དེར་ཐེངས་དང་པོར་ཕེབས་མྱོང་ཡོད་པ་རེད། ད་རིང་སྤྱི་ཟླ་10་པའི་ཚེས་པ་23་ཉིན་བོད་ཕྲུག་ཁྱིམ་སྡེ་དབུ་བརྙེས་ནས་ལོ་ངོ་57་འཁོར་བའི་དུས་དྲན་སྲུང་བརྩི་གཟབ་རྒྱས་ཞུས་པ་དང་། མཛད་སྒོའི་སྐུ་མགྲོན་གཙོ་བོར་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་། དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གཙོས་པའི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་སོགས་དང་། གཞུང་འབྲེལ་མིན་པའི་ཚོགས་པ་ཁག་གི་སྐུ་ཚབ་དང་སློབ་གྲྭའི་སྦྱིན་བདག་རྣམ་པ། བོད་ཁྱིམ་གྱི་ཡན་ལག་སློབ་གྲྭ་ཁག་ནས་ཕེབས་པའི་དགེ་ལས་སློབ་ཕྲུག་རྣམས། ད་ག་ནང་བཞིན་མི་མང་བཅས་ལྷན་འཛོམས་གནང་ཡོད་པ་རེད། སྐབས་དེར་སྐུ་མགྲོན་གཙོ་བོ་དཔལ་ལྡན་སྲིད་སྐྱོང་མཆོག་གིས་བཀའ་ཤག་གི་གསུང་བཤད་དང་དཔལ་ལྡན་ཚོགས་གཙོ་མཆོག་གིས་སྤྱི་འཐུས་ཀྱི་གསུང་བཤད་བཅས་གནང་ཡོད་པ་རེད། དེ་སོང་ད་རིང་འདིར་བོད་ཁྱིམ་དབུ་བརྙེས་ནས་ལོ་57་འཁོར་བའི་དུས་ཆེན་གྱི་མཛད་སྒོ་བརྗོད་གཞི་སྤྱོད་ལ་མ་ལྟོས་པའི་བཟང་སྤྱོད་དམིགས་བསལ་བྱམས་སྙིང་རྗེ་ཟེར་ཏེ་ཧ་ལས་པའི་ཡག་པོ་ཞེ་དྲག་བྱུང་ཤག་དུས་ལ་རན་ཤག་ཟེར་ག་ཡིན་པའི་འགོ་ཁྲིད་སུ་ཡིན་པ་ཡིན་ན་ཡང་། བྱམས་སྙིང་རྗེ་ཡོད་པ་ཡིན་པ་ཡིན་ན་སྐྱོ་བོ་ཉམ་ཐག་གཞོན་སྐྱེས་ཨ་ནི་ནད་པ་ཚོ་ལ་ལྟ་རྟོག་གཟིགས་རྟོག་གནང་ཡ་ཟེར་ནི་བབ་ཡིན་པ། ད་ག་ནང་བཞིན་ཡང་བྱམས་སྙིང་རྗེ་ཟེར་ཡོང་དུས་སྒང་ལ་ད་ཡང་ཁོ་ནུས་པ་མེད་མཁན་བློ་ཁོག་མེད་མཁན་མ་རེད། སྙིང་སྟོབས་ནང་ནས་ཞུམ་པ་མེད་པའི་སྙིང་སྟོབས་ཀྱི་ཐོག་ནས་ཡོང་གི་རེད། བྱམས་སྙིང་རྗེ་གཞི་བཞག་པའི་སྙིང་སྟོབས་དེ་ཞུམ་པ་མེད་པའི་སྙིང་སྟོབས། གང་ཟེར་ན་ཁོ་རང་སྒེར་གཙོ་བོ་གཞི་བཞག་པའི་ཐོག་ནས་སྙིང་སྟོབས་ཡོང་གི་ཡོད་པ་སྤྱི་དང་འཛམ་གླིང་ཡོངས་ལ། ནང་ནས་གཞན་གཅེས་གཞི་བཞག་པའི་གི་བྱམས་སྙིང་རྗེ་དེ་གི་སྙིང་སྟོབས་དེ་ཞུམ་པ་མེད་པའི་སྙིང་སྟོབས་ཡོང་གི་ཡོད་པ་དེ་སོང་ཙང་འགོ་ཁྲིད་ཡིན་པ་ཡིན་ན་ཡང་བྱམས་སྙིང་རྗེ་དགོས་ཡ་ཤིན་ཏུ་གལ་ཆེན་པོ་ཞིག་རེད། དེ་འཛམ་གླིང་ཡོངས་ལ་དར་སྤེལ་ཡོང་པ་ཡིན་པ་ཡིན་ན་འཛམ་གླིང་ཡོངས་ལ་ཞི་བདེ་ཡོང་ཡ་ཕན་གྱི་རེད། བྱས་བྱས་ཞུ་ཡ་གཙོ་བོ་དེ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་རབས་21་པ་འདིར་ཤེས་ཡོན་གལ་ཆེན་པོ་ཡིན་པ་དང་། ལྷག་དོན་དུ་རིགས་གཅིག་རྐང་འཛིན་གྱི་ཤེས་ཡོན་ཅན་ཇེ་མང་དུ་ཐོན་ཐུབ་པ་དགོས་པའི་བཀའ་སློབ་ཡང་ནས་ཡང་དུ་ཕེབས་དང་ཕེབས་བཞིན་ཡོད་པ་ནི། འཛམ་བུ་གླིང་འདིར་འཚེ་མེད་ཞི་བ་དང་དྲང་བདེན། ཁྲིམས་མཐུན་བཅས་ཀྱི་ཐོག་ནས་ཕན་ཚུན་འབྲེལ་ལམ་དང་གྲོས་བསྡུར་ལམ་ནས་དཀའ་རྙོག་རྣམས་སེལ་ཐུབ་པ་བྱ་དགོས་རྒྱུར་གཙོ་བོ་ ཤེས་ལྡན་མི་སྣ་ཚོས་སྣེ་ཁྲིད་ཐུབ་པ་བྱ་གལ་ཆེན་པོ་གྱུར་ཡོད་པས། རང་རེ་བོད་ཕྱི་ནང་གཉིས་ནས་ཤེས་ལྡན་མི་སྣ་གང་མང་སྐྱེད་སྲིང་ཡོང་ཐབས་ལ་འབྲེལ་ཡོད་ཚང་མས་འབད་རྩོལ་གནང་དགོས་པ་གལ་ཆེར་གྱུར་ཡོད། མཛད་སྒོའི་ཐོག་ཞབས་ལོ་20་འཁོར་བའི་བོད་ཕྲུག་ཁྱིམ་སྡེའི་ལས་བྱེད་རྣམས་ལ་གཟེངས་བསྟོད་དང་། སློབ་ཕྲུག་རྩེ་ཕུད་གཉིས་ལ་ཤེས་རིག་ལས་ཁུངས་ཀྱི་བུམ་སྐྱོན་ཟུང་འབྲེལ་གྱི་བྱ་དགའ་བཅས་གནང་ཡོད་པ་རེད། མཐའ་མར་སློབ་ཕྲུག་རྣམས་ཀྱིས་གཞས་སྣ་འཁྲབ་སྟོན་དང་དབྱིབས་གཟུགས་འདྲ་མིན་གྱི་ལུས་རྩལ་སོགས་གཟིགས་འབུལ་ཞུས་ཏེ་མཛད་སྒོ་གྲོལ་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་གྱི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད་པ་དང་། ད་ག་ནང་བཞིན་བོད་རྒྱ་དབྱིན་གསུམ་གྱི་སྐད་ཡིག་ཐོག་ནས་ཀྱང་ཉིན་རེའི་གསར་འགྱུར་ཁག་གཤམ་གྱི་དྲ་རྒྱ་ཁ་བྱང་ཁག་ནས་གཟིགས་རྒྱུ་ཡོད་པས་རྣམ་པ་ཚོས་དེ་དོན་དགོངས་འཇགས་གནང་རོགས་གནང་། གཤམ་ལ་བདུན་ཕྲག་གཅིག་གི་རྩིས་ཁྲའི་ལོ་ཐོ་དེ་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་སྐུ་ཁམས་བཟང་། གུས་མོས་བོད་ཟླ་6་པའི་ཚེས་3་ནས་ཚེས་8་བར་དང་། སྤྱི་ཟླ་10་པའི་ཚེས་22་ནས་28་བར་གྱི་བདུན་གཅིག་གི་ཚེས་བཟང་ངན་དང་རྩིས་ཁྲའི་གལ་ཆེ་ཁག་སྙན་སྒྲོན་ཞུ་གི་ཡིན། སྤྱིར་གྱི་ཆ་ནས་བོད་ཟླ་9་པ་ནི་ཟླ་ནག་ཡིན་ཞིང་། ལྷག་པར་དུ་བོད་ཚེས་11་ནས་20་བར་ནག་ཆེ་བ་ཡིན་པས། གཞི་རྒྱ་ཆེ་བའི་ལས་དོན་གསར་དུ་འགོ་འཛུགས་མ་བྱེད་ན་བཟང་བ་ཡོད། དེ་ནི་བདུན་འདིའི་ནང་བོད་ཚེས་6་ནི་ལྷག་པ་ཡིན། དེ་བཞིན་དུ་བོད་ཚེས་6་པར་བུམ་སྟོང་གནས་ཕྱོགས་ལྷོ་རུ་འཁེལ་བཞིན་ཡོད་པ་དང་། དེའི་རྗེས་སུ་ཕྱོགས་ནུབ་ཏུ་འཁེལ་བཞིན་ཡོད་པ། དེ་དུས་བརྙན་འཕྲིན་གཟིགས་མཁན་ཡོངས་ནས་ཐུགས་སྣང་ཡོད་པ་ཞུ་རྒྱུ་དང་། བུམ་སྟོང་འཁེལ་བའི་ཕྱོགས་སུ་ལས་དོན་གལ་ཆེ་ཁག་བྱེད་རྒྱུར་འཛེམ་ན་བཟང་། དེ་ནས་བདུན་ཕྲག་འདིའི་ནང་འབྱུང་འཕྲོད་ཀྱི་ཆ་ནས་བཟང་བའི་ཚེས་གྲངས་བཞི་དང་། འབྱུང་འཕྲོད་འབྲིང་བའི་ཚེས་གྲངས་གཅིག་འབྱུང་འཕྲོད་ངན་པའི་ཚེས་གྲངས་གཉིས་བཅས་འདུག་ལ། དེ་དག་ལས་འབྱུང་འཕྲོད་བཟང་བའི་ཚེས་གྲངས་བཞི་པོ་ནི་བོད་ཟླ་9་པའི་ཚེས་3་རེས་གཟའ་ཉི་མ་དང་ཕྱི་ཚེས་22། བོད་ཟླ་9་པའི་ཚེས་6་སྔ་མ་རེས་གཟའ་ལྷག་པ་དང་ཕྱི་ཚེས་25། བོད་ཟླ་9་པའི་ཚེས་7་རེས་གཟའ་པ་སངས་དང་ཕྱི་ཚེས་27། བོད་ཟླ་9་པའི་ཚེས་8་རེས་གཟའ་སྤེན་པ་དང་ཕྱི་ཚེས་28་བཅས་ཡིན་ལ། འབྱུང་འཕྲོད་འབྲིང་བའི་ཚེས་གྲངས་གཅིག་པོ་ནི་བོད་ཟླ་9་པའི་ཚེས་4་རེས་གཟའ་ཟླ་བ་དང་ཕྱི་ཚེས་23་རེད་ལ། སྔ་དྲོའི་ཆུ་ཚོད་10་དང་སྐར་མ་36་རྗེས་སུ་འབྱུང་འཕྲོད་ས་ཆུར་འཕོས་ནས་བཟང་དུ་འགྲོ་བ་ཡིན། དེའི་རྗེས་འབྱུང་འཕྲོད་ངན་པའི་ཚེས་གྲངས་གཉིས་པོ་ནི་བོད་ཟླ་9་པའི་ཚེས་5་རེས་གཟའ་མིག་དམར་དང་ཕྱི་ཚེས་24། བོད་ཟླ་9་པའི་ཚེས་6་ཕྱི་མ་རེས་གཟའ་ཕུར་བུ་དང་ཕྱི་ཚེས་26་གཉིས་པོ་རེད་འདུག་དེ་ནི་རེས་གཟའ་ཕུར་བུ་དང་བོད་ཚེས་6་ཕྱི་མ་དང་ཕྱི་ཚེས་26་ཉིན་བསྲེག་རྫས་འཁེལ་བཞིན་འདུག་པས། གཏར་སྲེག་བྱེད་རྒྱུ་ངན་པ་ཡིན་ལ། ལྷག་པར་དུ་ལོ་རྟགས་གླང་ལུག་ཁྱི་འབྲུག་བཞི་ལ་དོགས་ཆེ་བས་ངེས་པར་དུ་འཛེམ་ན་བཟང་བ་ཡོད། དེ་ནི་བོད་ཚེས་7་རེས་གཟའ་པ་སངས་དང་ཕྱི་ཚེས་27་ཉིན་ཀླུ་ཐེབས་འདུག་པས་ཀླུ་གཏོར་དང་ཀླུ་བསང་རིགས་གཏོང་རྒྱུར་བཟང་བ་ཡིན་པས་དེ་དོན་ཡིད་ཆེས་ཡོད་པ་ཞུ་བ་དང་། དེ་ནི་བོད་ཚེས་8་རེས་གཟའ་སྤེན་པ་དང་ཕྱི་ཚེས་28་ཉིན་ཆུ་ཚགས་ཀྱི་ཉི་མ་འཁེལ་བཞིན་འདུག་པས་འགྲིམ་འགྲུལ་བྱེད་རྒྱུར་ངན་པ་ཡིན་ལ། ལྷག་པར་དུ་ལོ་རྟགས་བྱི་བ་གཉིས་པོར་དོགས་པས་ཡིད་གཟབ་བྱེད་ཅིང་གཏོར་བཅོས་གནང་གལ་ཆེ་བ་ཡིན། མཚམས་འདི་ནས་བདུན་གཅིག་གི་ཚེས་བཟང་ངན་ཁག་རགས་པའི་འབྲས་བུ་སྙན་སྒྲོན་ཞུས་ཟིན་པ་ཡིན། ཡིན་ན་ཡང་ཞིབ་ཕྲའི་ལེགས་ཉེས་ལ་སོགས་ནི་རང་རང་སོ་སོའི་བླ་གཟའ་དང་གཤེད་གཟའ་སོགས་དང་། དེ་བཞིན་དུ་ཉིན་རེ་རེ་ཡི་ཚེས་ཁོངས་ཀྱི་ལོ་ཐོ་ལའང་དཔྱད་དགོས་པ་ཡིན་པས་དེ་དོན་ཀུན་ནས་ཐུགས་སྣང་ཡོད་པ་ཞུ་རྒྱུ། ཐུགས་རྗེ་ཆེ། བདུན་ཕྲག་རྗེས་མ་སླར་ཡང་མཇལ་ཡོང་།